བོད་རྒྱལ་ལོ་གི་ཚོགས་གཙོ་གཙོས་པའི་གི་དེ་ནི་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་སྐད་ཆ་དེ་བཤད་དགོས་རེད་དེ། ད་རེས་ཆམ་པ་ན་ཅིག་སྐད་ཆ་བཤད་ཐུབ་མི་འདུག་ད་ཡིན་ན་འདི་ནི་བརྙན་ཐུང་ཅིག་བཏང་ཚར་དུས་ཡང་སྐད་ཆ་གསལ་བཤད་ཏོག་ཏོག་ཅིག་མ་བྱས་ན་མ་འགྲིག་དེ་ངན་འདྲ་པོ་ཅིག་རེད་ཤག་ཨ་ནི་བརྙན་ཐུང་དེ་ཧ་ལས་པ་གལ་ཆེན་པོ་འདྲ་པོ་ཅིག་མཐོང་སོང་། ད་ང་ཚོ་བཙན་བྱོལ་བོད་མི་ལོ་2་ཀྱི་གོང་ལ་ཡང་མི་འབོར་ཞིབ་བཤེར་ཆ་ཚང་ཅིག་བྱས་ཚར་བ་རེད། སྐབས་དེ་དུས་དར་ནག་ཚོགས་པ་ཚོ་དང་དར་ནག་གི་རིགས་ཡོངས་སུ་རྫོགས་པ་དེ་གའི་མི་འབོར་ཞིབ་བཤེར་གྱི་ཨ་ནི་འགེངས་ཤོག་དེ་བཀག་ཡོད་མ་རེད། ཕོངས་ཤོག་རྒྱག་ཡོད་མ་རེད། དེ་ཚང་མ་གིས་མཁྱེན་གྱི་རེད། ད་ད་རེས་འགོ་ནས་མི་འབོར་ཞིབ་བཤེར་ཡིན་ལབ་ནས་ཅིག་བྱེད་དགོས་རེད། ད་ད་རེས་ཀྱི་མི་འབོར་ཞིབ་བཤེར་གྱི་ཨ་ནི་ཕོངས་ཤོག་དེ་ནང་ལ་རྣམ་པ་ཚོ་གིས་ཅིག་གཟིགས་དང་རེད་བ། བསྟན་འཛིན་ཡེ་ཤེས་ཀྱིས་ལབ་པ་ནང་བཞིན་རེད། ཨ་ནི་ཆོས་ལུགས་ག་རེ་ཡིན། ཆོས་བརྒྱུད་ག་རེ་ཡིན་ཟེར་འདྲ་བོ། ད་ཆོས་ལུགས་ང་ཚོ་ཚང་མ་ནང་པ་སངས་རྒྱས་པ་ཡིན་རེད་དེ། དེ་ལས་ལྷག་དགོས་ཡ་ཡོད་མ་རེད་དེ། ད་དེ་ཚོ་ཚང་མ་དེ་རྙོག་དྲ་བཟོ་ཡ་གི་ཆེད་དུ་ལ་ཡ་འདུག་སེ་བྱས་ནས་ཁུར་ཡོང་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་རེས་མི་འབོར་ཞིབ་བཤེར་ཟེར་ཡ་དེ་མིང་གཅིག་ཁུར་ནས་འདས་པའི་གི་ཨ་ནི་སྲིད་སྐྱོང་ཟུར་པ་རེད། ཨ་ནི་འདས་པའི་གི་ཕྱག་ལས་གནང་མཁན་ཚོ་ནག་པོ་བཟོ་ཡ་གི་ཆེད་དུ་ཨ་ནི་ད་རེས་མི་འབོར་ཞིབ་བཤེར་ཟེར་ཡ་གི་མིང་གཅིག་ཁུར་ཡོང་གི་ཡོད་པ་དེ་གསལ་པོ་གསལ་རྐྱང་བྱས་ནས་ཞུ་ཐུབ་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་མི་འབོར་ཞིབ་བཤེར་དེ་ནང་ལ་འཕར་ཆ་མང་པོ་ཅིག་འགྲོ་བ་ཡིན་ན། ཞེ་པོ་ཅིག་གྲངས་ཐོ་འཕར་བ་ཡིན་ན། ཁོ་གིས་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟ་ད་ཟེར་མི་འབོར་ཞིབ་བཤེར་ཚད་ལྡན་ཅིག་བྱས་པ་ཡིན་ན་འདི་འདྲ་འདུག་བ་ཟེར། སྔས་མ་ལྟ་ད་ཟེར་མི་འབོར་ཞིབ་བཤེར་ཚད་ལྡན་ཅིག་མ་བྱས་ནས། ཨ་ནི་ལས་ཀ་འཆར་གཞི་མེད་པ། ཨ་ནི་དཔེ་དེ་ཁོ་རང་ག་རེ་ཟེར། ཁོ་ག་དུས་ནས་ལབ་ཀྱི་འདུག་ལས་ཀ་ཚང་མ་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་དགོས་རེད་ལབ་ཀྱི་འདུག་བྱས་ཙང་སྔས་མ་ལས་ཀ་ཚང་མ་འཆར་གཞི་མེད་པའི་ཐོག་ནས་ལས་ཀ་བྱས་ནས་ད་མི་འབོར་ཞིབ་བཤེར་ཚད་ལྡན་བྱུང་མི་འདུག་བ་ཟེར། ད་ད་རེས་མི་འབོར་ཞིབ་བཤེར་བྱས་ཡོང་དུས་ག་ནས་བཙན་བྱོལ་བོད་མི་ད་ག་ཚོད་འདུག་བ་ཟེར། སྔས་མ་དེ་ལོ་2་གོང་ལ་མི་འབོར་ཞིབ་བཤེར་དེ་ནས་དེ་འདྲ་ཞིག་མ་གཏོགས་མི་འདུག་བ་ཟེར་དུས་ག་ནས། སྔས་མ་གི་ལས་ཀ་བྱེད་མཁན། ཕྱག་ལས་གནང་བསྡད་མཁན། ལྷག་བསམ་རྣམ་དག་གི་སྲིད་བྱུས་ཀྱི་ལས་བྱེད་རྣམ་པ་ཚང་མ་ནག་པོ་བཟོ་ཡ། ད་ག་རང་གི་ཆེད་དུ་རེད་མ་གཏོགས་ཅིག་གི་འདི་མི་འབོར་ཞིབ་བཤེར་བྱས་ནས་ཕན་ཐོགས་ག་རེ་ཡོད་རེད་ད། དངོས་གནས་བྱས་ན་ལོ་2་གོང་ལ་མི་འབོར་ཞིབ་བཤེར་བྱས་ཚར་རེད། ད་ཡང་བསྐྱར་བྱེད་དགོས་ཡ་གི་མི་འདུག་ལོ་10་ཙམ། 15་ཙམ། འོ་དེ་འདྲ་ཅིག་གི་རིང་ལ་ཐེངས་མ་རེ་རེ་ཙམ་མ་གཏོགས་གཞན་འདི་འདྲ་ལོ་གཅིག་གཅིག་གཉིས་གཉིས་ལ་དེ་འདྲ་མི་འབོར་ཞིབ་བཤེར་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་ད། ཕྱི་རྒྱལ་ཁག་ལ་བསྡད་མཁན་ཚོ་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་དང་རོགས་རམ་ག་རེ་བྱེད་ཐུབ་ཀྱི་རེད་ད། གད་མོ་ལངས་ཡ་སྐད་ཆ་རེད་བ། གཞན་པ་ཕར་བཞག་དང་དགོན་པ་ཁག་ལ་ཡ། དགོན་པ་ཁག་ལ་ཡ། ཧི་མ་ལ་ཡ་རི་རྒྱུད་ཀྱི་གྲྭ་བཙུན་མང་པོ་ཅིག་ཁྲིད་ཡོང་གི་འདུག་ཟེར་ནས་སྐད་ཤོད་ཀྱི་འདུག་བ། དེ་ཇུས་གཏོགས་ག་རེ་ཡོད་རེད། དངོས་གནས་བྱས་ན། ཧི་མ་ལ་ཡ་རི་རྒྱུད་ཀྱི་གྲྭ་བཙུན་སྟོང་ཕྲག་མང་པོ་ཁྲི་ཚོ་ཁ་ཤས་ཁྲིད་ཡོང་ན། དགོན་པ་ཁག་དེ་གི་དེ་སོ་སོ་རང་ཁ་རང་གསོ་རེད། སོ་སོ་གསོ་འགྲོ་གི་རེད་མ་གཏོགས་དེ་བཙན་བྱོལ་བོད་གཞུང་ལ་སྡུག་གི་རྒྱ་གར་དུ་ནང་ཡང་ཡོང་གི་མ་རེད། ཁོ་ཡོང་གི་འདུག་ཟེར་གི་འདུག་བྱས་ཙང་དེ་ཚོ་ཚང་མ་ལ་ལོག་བཤད་དང་འཁྱོག་བཤད། ཨ་ནི་ལས་ཀ་ཚང་མ་འཆར་གཞི་སྡུག་ཅག་ཨ་ནི་རང་དཀར་པོ་ཆགས་ཡ་དང་གཞན་ནག་པོ་ཆགས་ཡ་གི་ཨ་ནི་བཟོ་ཡ་གི་ཆེད་དུ་ལ་ཡ་ཨ་ནི་ལས་འགུལ་དེ་བརྩམས་པ་རེད་ཟེར་ནས་ཞུ་ཡ་ཡིན། དེ་བྱེད་དུས་ག་ནས་འདི་བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་དེ་ཧ་ལས་པ་གི་གནད་ལ་འཁེལ་བ་བཤད་ཤག་འོ་དེ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡ་གཅེན་པོ་ཞུ་བཞག་ཡོད། ད་གསལ་བཤད་མདོར་བསྡུས་ཙམ་ཞིག་འདུག་ཟེར་ཡིན། ཆམ་པ་ན་ཅིག་དེར་སྐད་བཤད་ཐུབ་མི་འདུག་དགོངས་དག་ཨ་ནི་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ཚེ་རིང་ལོ་བརྒྱ། ཨ་ལས་རྣམ་པ་ཚོ་ལ་ཅིག་ཞུ་དགོས་རེད། ག་རེ་ཟེར་ན་འདི་ནང་ལ་འོས་བསྡུ་སྐོར་ལ་ཅིག་བཤད་དོ། ད་འོས་བསྡུ་ཟེར་ཡ་དེ་ལ་ཡ། དང་བླངས་དཔྱ་ཁྲལ་ཡོད་དམ་མེད། དང་བླངས་དཔྱ་ཁྲལ་དཔྱ་དངུལ་དེ་པེ་ཤ་ཏག་ཏག་ཅིག་སྤྲད་ཡོད་དམ་མེད། ད་གནའ་སྔ་མ་ང་ཚོ་རང་བཙན་ལག་དེབ་ལབ་ཀྱི་རེད་བ། རང་བཙན་ལག་དེབ་པེ་ཤ་ཏག་ཏག་སྤྲད་ཡོད་དམ་མེད། རང་བཙན་ལག་དེབ་ཡོད་དམ་མེད་ཀྱི་སྐོར་ལ་རེད་མ་གཏོགས་གཞན་པ་མི་འབོར་ཞིབ་བཤེར་བྱས་ནས་ཨ་ནི་ག་རེ་ཟ། འོས་བསྡུ་ལ་ཞིག་གི་ཆ་ཤས་མང་ལེན་པ་དང་འོས་བསྡུ་མི་འབོར་ཞིབ་བཤེར་མ་བྱས་ནས་ཆ་ཤས་མང་མ་ལེན་པ། དེ་འདྲ་གི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ཚང་མ་ལོག་བཤད་རང་རེད་ད། གཅིག་རེད། གཉིས་པ་དེ་ང་རང་འདྲ་པོ་བྱས་ན་ཁ་སང་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་མི་འབོར་ཞིབ་བཤེར་གྱི་འགེངས་ཤོག་དེ་ཕོངས་ཤོག་དེ་ཁུར་སླེབས་སོང་། ང་ནི་སྦྱང་གི་མེད་ལབ་ཡིན། མི་འབོར་ཞིབ་བཤེར་ལོ་2་གོང་ལ་བྱས་ཚར་ཡིན། ད་ཡང་བསྐྱར་བྱེད་དགོས་ཡ་མི་འདུག་ལབ་ནས། འོ་ཕར་སློག་པ་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ལ་ཞུ་དགོས་པ་འཕྲོ་བརླག་བཏང་མེད། ང་ལ་སྤྲད་མི་དགོས་ལབ་ངས་ལེན་གི་མེད་ལབ་ནས་ཕར་སློག་པ་ཡིན། འོ་འདུག་སེ་བྱས་ནས་ད་གསལ་བཤད་འདུག་འདུག་འདུག་སེ་ཡིན་འདུག།